good. Okay, ཚང་མ་ལ་སྐྱིད་དང་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་བོ་ཡིན་ཤག་ད། ད་དེ་རིང་ང་ཨ་ནི་ང་དང་ག་རེ་ག་ལ་ངོ་སྤྲོད་བྱེད་དགོས་ར་སུ་སུ་ཡོད་མེད། ང་ཚོ་ད་ལྟ་པ་ལམ་པུར་གྱི་KFC་ཟ་སར་སླེབས་ཡོད། ད་ལྟ་ངའི་མཉམ་དུ་ལ་ཨ་ཙི། ཨ་ཡིན་ནོ། ཨ་ཙི་ཨ་ནི་འགྲོ་ཤག་ད་དེ་སེམས་ཁ་ཤ་ཅིག་ལུང་པོ་ནི་དེ་ཆེ་སོ། ག་རེ་ཟེར་ད་དེ་ང་ཚོ། KFC། ར། ཨ་ར་ར། ཨོ་ཁེ། ད་ང་ཚོ་ད་ལྟ་ངེད་ཀྱི་ད་ལྟ་ཅོ་ཅོ་གི་སྤུ་གུ་བྱས་ཨ་ཅེ་གི་སྤུ་གུ་ཆ་ཚང་ཞིག་སླེབས་ཀྱི་ཡོད་རེད། ད་ང་ཚོ་KFC་ཟ་ཡ་རོ། ཨ་འདི་ད་དེ་རིང་བཏང་དགོས་རྒྱུ་མཚན་གཙོ་བོ་འདི་ཨ་ནི་ང་དང་ངའི་དགའ་དགའ་ཨེ་ནི་ཝར་སི་རི་ཆགས་ཀྱི་ཡོད་རེད་རོ། ཨ་ནི་འདི་དུས་ཆེན་ཉིན་མོ་འདི་ཨ་ནི་རླབས་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་ཨེ་ནི་ཝར་སི་རི་འདྲ་བོ་ཞིག་བྱས། ཨ་ནི་མཉམ་དུ་ཨ་ནི་ནང་མི་ཚང་མ་ལ་ནི་ཊི་རིཊ་ཆུང་ཆུང་ཅིག་སྤྲད་དགོས་བསམ་སོང་། སྤུ་གུ་དེ་ཚོ་སྙིང་རྗེ་གཅིག་ག་ལ་ཁོ་ཚོ་ཉི་མ་10་གུང་སེང་འཁེལ་བསྡད་ཡོད་རོ། ཨ་ནི་KFC་ཟ་ཁང་ཅིག་ཁྲིད་དགོས་བསམ་སོང་། ཨ་འདི་པ་ལམ་པུར་གྱི་KFC་རེད། ཡག་ཐག་ཆོད་འདུག་རོ། རྡ་རམ་ས་ལ་བརྩིས་པ་ན་འདི་རྦད་ཁོ་ར་ཡག་ག་འདུག་རོ། ཨ་ནི་དེ་འདྲ་འདྲ་བོ་ཞིག་རེད། འདིའི་འགྲམ་ལ་བི་མཱར་ལབ་ཡ་ཅིག་ཡོད་རེད། དེ་ཁོ་ཚོ་དེ་ཡིན་ཟེར། ག་རེ་སྐད་རྒྱག་གི་ཡོད་ན་ཧ་གོ་མ་སོང་སྟེ། མི་མང་པོ་ཞིག་འགྲོ་བསྡད་ཤག་ང་ཚོ་ལ་ཟ་ཡག་དགོས། ང་ཚོ་ལ་KFC་དགོས། ང་ནི་གྲོད་ཁོག་ལྟོགས་ཀྱི་འདུག་ལབ་བསྡད་ཡོད་ས་རེད་ཁོང་ཚོ་དེ། རོ། ཨོ་ཁེ། ད་ད་ལྟ་ཨ་ཅེ་དང་ཅོ་ཅོ་ཁོང་ཚོ་ཚང་མ་སླེབས་རོ། ཨ་ནི་མཉམ་དུ་མངགས་དགོས་རོ། དེ་ལ་སྤུ་གུ་ཚང་མ་དེ་ལ་ལའིན་སྒྲིག་བཞག་ཡ་ད་དེ་ལ། ད་ལྟ་སྟོང་པ་རེད་ད། ད་དེ་བཞིན་ཁང་སྒེར་ད་རོ། ཨ་ནི་ཨ་ཅེ་བར་གར་ག་ཚོད་ཟ་ཡིན། གཉིས་ཟ་ཡིན་པས། ཐག་རིང་པོ་སླེབས་དགོས་ད། འོ་དེ་རེད་རོ། སྦིར་ནས་དེ་བར་དུ་པ་ལམ་པུར་བར་དུ་སླེབས་དགོས་ད། ཀི་ལོ་མི་ཊར་20་ཙམ་ཞིག་KFC་ཟ་ཁང་ལ་རེད། ཡིན་ནའི་སླེབས་ནས་ད་ལས་རིན་ཆོག་པ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ལ་KFC་ཡོད་ཞིམ་པོ་འདུག་རོ། ཨོ་ཁེ། ཨོ་ཁེ། ད་དེ་བུ་མོ་མཛེས་མ་ཅིག་འདུག་བཀྲ་ཤིས་བདེ་ལེགས་ལ་ད། ཨ་ནི་ཅི་བ་རེད། བཀྲ་ཤིས་བདེ་ལེགས། ད་བུ་མོ་ཅིག་ད། ཨ་ནི་ཅི་བ་རེད། ཁེ། ཨོ་ཨ་ནི་མ་ཟེར། འདི་མ་ཟེར་ད། ཨ་ནི་ལབ་རེད། ཨོ་ཁེ། ཨ་ནི་ནོར་སྒྲོན། བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། ཨེ་སེ། ཁོ་ད་ལྟ་བར་གར་གཉིས་ཟ་གི་ལ། ཟ་ཡིན་པས། ཟ་ཡིན་ལ། ཨ་འདི་ཨ་ཅེ་དེ་ཟེར་ཤག་སོང་ཧ་མ། ད་ང་ཚོ་ད་ལྟ་མངགས་ཡ་ཡོད་རྒྱུ་ཚང་མ་མངགས་ཚར་ཡིན། ནོར་སྒྲོན། བར་གར་ཟ་ཡི་ར། ཨ་ཙི་ཟ་ཡི། དེ་ཚང་མ་དེ། ད་ལི་ཡིར་ད་ལོ། དེ། ཨིན་ཚ་ལ། དགའ་སྐྱིད་ཨིན་ཚ་ལ། དགའ་སྐྱིད་ཨིན་ཚ་ལ། དེ་ཤི་དེ་ཤི་ལ། དེ་ཤི་ལ། འདི་ག་རེ། ཡག་པོ་ཞིག་ལ་ད། འདི་ན་ག་རེ་ཡོད། འདི་ན་ག་རེ་ཡོད། སྟོན་ད། མི་འདུག་ཡ། སྟོང་པ་རེད་འདུག་སྟོང་པ་རེད་འདུག་ཡ། ཝའོ། ག་ཚོད་འདི་སྒོར་མོ་ག་ཚོད་རེད། མ་ལབ་ད་ཡ། སྒོར་མོ་ག་ཚོད་རེད། 20། ད་ལབ་ཚར་སོང་། འདི་སྒོར་མོ་ག་ཚོད་རེད། ག་ཚོད་རེད་ལ་ཤི། ག་ཚོད་རེད། ག་ཚོད་རེད། དེ་ལ་ག་ཚོད་རེད་དེ། ག་ཚོད་རེད་ཤ། ཡ་ཡ། གཉིས། དེ་ཕར་བླུག་ལ་གར་ད་ད་ད། ད་ས་བོད་ནང་བླུག་པ། ཨོ་ཁེ། ད་ང་ཚོ་དེ་སླེབས་ཚར་སོང་། ད་ལྟ་ར་འགོ་ཚུགས་བྱས་བསྡད་ཡོད་ཚེ། ཨ་ནི་བར་གར་བྱས། ཕ་རེན་ཆི་ཕ་རའི་སི་བྱས། དང་པོ་འོ་འདི་ཟ་ལོ། ཕ་རེན་ཆི་ཕ་རའི་སི། ཨ་ཙི་བར་གར་ཡག་པོ། ཨོ་དེ་ཧོ་སི་དེ་ཤ་སི་དེ། ཨ་རེ་ད། ཞིམ་པོ་འདུག་སུ་ཞིམ་མདོག་ཞིག་སོ་གི། ཝ། ཨ་མོ། ཨ་ནི་ད། ཞིམ་པོ་འདུག་ཟ་ལ། རེ་གི་ཨ་ནི་ད། ཞིམ་པོ་འདུག་ཞིམ་པོ་ད། ལག་པ་ལ་འདི་ཨ་ཙི་རེད། ཨོ། ཨ་མ། ལོ་མང་པོ་བྱས་འགྲོ། ལོ་མང་པོ་བྱས། ལོ་མང་པོ་བྱས་འགྲོ། ཨོ་ང་རེ། ད་ག་འདྲ་བྱས། ཞིམ་པོ་བྱས་ཟེར་གྱི། ག་འདྲ་བྱས། ག་འདྲ་བྱས། ཞིམ་པོ་བྱུང་མ་ཟེར། ཞིམ་པོ་བྱུང་སོང་བྱུང་མ་སོང་། བྱུང་སོང་། ག་ཚོད་ཟ་ཡིན། ག་རེ་ཟ་ཡིན། བར་གར། ཕྲེན་ཆི་ཕ་རའི། པ་སངས། ལ། ག་ཚོད་ཞིམ་པོ་བྱུང་ཟེར། ག་རེ་ཟ་ཡིན། ཕྲེན་ཆི་ཕ་རའི་དང་KFC ཨ་ནི་བར་གར། ཇུས། ཅི་ཀིན། ཡ་གི་དེ་ཤི་ལ། ཅི་ཀིན་པི་ཛ། དེ་ཤི་ལ། དེ་ཤི། ག་རེ་ཟ་ཡིན། བར་གར། ཨ། བར་གར། ཨ་ནི། བར་གར་ཕྲེན་ཆི་ཕ་རའི། ཨ་ལེ། ཞིམ་པོ་བྱུང་ཟེར། ཅི་ཀིན་དེ། ད་དེ་ཤི། པག་མོ་དེ་ཤི། པག་མོ་དེ་ཤི། པག་མོ་ག་རེ་ཟ་ཡིན། ག་རེ་ཟ་ཡིན་པག་མོ། ག་རེ་ཟ་ཡིན། དེ་ལྟོས་ད། དེ་ལྟོས་ད། ག་རེ་ཟ་ཡིན། ཨ། ཇུས། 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 བར་གར། བར་གར། ཞིམ་པོ་བྱུང་ཟེར། ཨ། ཡ་ཧ་ལག་པ་ད། ཨོ་ཁེ། ད་ང་ཚོ་ཚར་སོང་། ད་དེ་ཕྱི་ལོགས་ལ་ཡང་ཆར་པ་རྒྱག་གི། ཨེ་ཆར་པ་དེ་ཤེས་མ་ཟེར། ཨོ་ཁེ། ད་ང་ཚོ་ཁ་ལག་KFC ཟ་ཚར་སོང་། ཨ་ཅ་ལག་འགྲོ་འདུག་ཉོ་ག་ལ་ཡིན། བི་ཤལ་ཤོ་པིང་ལ། ཡེ། ཨ་ཙི་དེ་ལ། ཨ། པ་པ། འདི་ཅི་ད། ཁ་ཅིག་འདི་ཅི་ད། ག་ཉེ། པ་མ་ག་འདི་ཉེ། ག་འདི་ཉེ་མགྱོགས་སླབ། ཨ། ག་ཉེ། ཨ་ལེ། ག་གི་ག་འདི་ཉེ། ཨ་ལེ། པ་མ། ནོར་སྒྲོན་ག་ཉེ། ཨའི་སྐེ། པ་མོ། I love you. ཡ། ག་འདི་གོ། འདི། འདི་ཡང་ཁྱོད་ཐུག་མར། ང་སྔོན་པོ་འདུག་གོ། ཁྱི་ཐུག་མར། དེ། ཨ་ཞང་རྒྱལ་མཚན་ང་སྔོན་པོ་འདུག་གོ། ཁྱི་ཐུག་ཡ་དེ། ཁྱི་ཐུག་ས་རེད། ཨ་ཞང་རྒྱལ་མཚན་ང་སྔོན་པོ་འདུག་གོ། ཨ་ཞང་། ད་མ་བསྟན་ད། ཨ་ཞང་། ཨ་ཞང་ང་སྔོན་པོ་འདུག་གོ། ཡ་ཡ་སང་ཉིན་ཡོང་ལོ། ལོ། ཛི་མ་ལེ་འདི་ཕ་ཤ། རྗེས་ཉོ་ཡ་ད་ལོ། འགྲོ་འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། ཁྱོད་ཚོ་བཙུན་མོ་ཚེ་འགྲོ་འགྲོ། ཨ། ཡ་ཤོག་ཡ་ཚུར་ཤོག་ད་འགྲོ། ཚུར་ཤོག་པ་མ། སྐྱིད་བྱུང་ཟེར། ཨ། པ་མ་སྐྱིད་བྱུང་ཟེར། དེ་ཡ་ད་ད། སྐྱིད་བྱུང་ཟེར། ཡོད་ད། ཊི་ཤར་ཁེ་ཝན་ཡོད་ད། སྒོར་མོ་129་གི་ཊི་ཤར་དེ། ཡོ། ཀོ་ལི་ཊི་དེ་འཇམ་པོ་ཅིག་འོང་འདུག་ད། ཡག་པོ་འདུག་ཡ། དེ་ལ་ཀ་ལར་དཔེ་མང་འདུག་དེ་ནས་སའི་ཛི་རག་ཡ་ཁག་པོ་འདུག་ཨ་ནི། དེ་ལ་སྒོར་མོ་149། ཡོ། དེ་སྒོར་མོ་149་ཊི་ཤར། 150་ཊི་ཤར་རེད་ད། ཡག་ཐག་ཆོད་འདུག་དེ། 150་ཊི་ཤར་ཚང་མ། འདུག་ཨ་འདི་བི་ཤལ་རེད། ད་ལྟ་KFC་གི་ཨོ་པོ་ཛིཊ་དེ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་རྗེས་མ་སླེབས་པ་ཡིན་ན། ར། ག་ཉོས་པ་སངས་ག་ཉོས་དེ་ལྟ་དུ། ཁག་ཅིག་ཉམས་མེད། ཉམས་མེད་ལ། ཉམས་མེད། འདི་སུ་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 འདི་སུ། འདི་ག་ཉོས། ལ། ག་ཉོས། ཁག་ཅིག་ཉམས་མེད། ཨ་ནི་ཅོ་སི་ནམ་ཕ་དེ་ཤ། ཨ་ནི་ད་འོད་ཟེར་ལ་ཊི་ཤར་ཅིག་ལྟ་དེ་ཡོད་ད། འདུག་XL་ཤོང་སར། དེ། དེ་ལ་ཡག་པོ་འདུག་XL་དེ་ཡག་ག་ལ། དེ། ཡག་པོ་རེད་གས། དེ་XL། སྒོར་མོ་ག་ཚོད་རེད་དེ་ལ། སྒོར་མོ་230། དེ་ལྟ་དེ་དེ་ག་འདྲ་ཡག་པོ་འདུག་ཨ་ལ། ཡ་ག་གི་སྟོན་དང་ཁྱོད་ག་འདི་རེད། ཝའོ། འདི་ག་གི་ལ་རེད། ཨ་ནི་དཔའ་མོ་ཅིག་ག་སྟོན་དང་། དཔའ་མོ་སྟོན་དང་། ཝའོ་དེ། ཡ་དཔའ་མོ་ཡ། འདི་ཟིན་མ་ལོ། དེ་ཚུར་ལྟ་གདོང་པ་ལྟ། ཨེ་གི་མོ་ཤ་ད། ཨེ་ག་གི་སྟོན་དང་། གི་མོ་ཤ་ད། ད་ཁོང་ཚོ་ནོར་སྒྲོན་ཁོང་ཚོ་འཚོལ་དེ་ཡོད་ད་རོ། ད་ནོར་སྒྲོན་དང་པ་སངས་འཚོལ་དེ་ཡོད་རེད། རྩེད་མོ་རྩེ་ཡ། ད་ག་རེ་སོ་སྟོན་དང་། ནོར་སྒྲོན་ཨེ་འདྲ་སྟོན་དང་ཡག་ཅིག་སྟོན་དང་། ཨུ་དགའ་སེ། དགའ་སེ་པ་སངས། དེ། ད་ཁོ་ཅན་ཅིས་མོ་ཅན་ཅིས་འདི་ཉོས་སོ་འདི་ཉོས་པས། ཨོ་ཡ། སྟོན་དང་དཔའ་མོ་སྟོན་དང་། དཔའ་མོ་སྟོན། दे दे दे। आया दे। आया इसका दे। नजर वो लग गया ना। इसका कितना है? हाँ, 199། ཡ། འདི་མི་དགོས། ཨ་ཅེ་ག་འདི་མི་དགོས། འདི་སེ། ད་འགྲོ། ག་རེ་དགོས། ག་རེ་དགོས། ག་སེ། པ་ག་གི་ག་སེ། ནོར་འདྲ་ག་སེ། ཨ་ཡ། ད་འགྲོ་ད་འགྲོ། ཨོ་ཁེ། ད་ང་ཚོ་ལ་ཕིང་ཟ་སར་སླེབས་སོང་། ཨ་ཙི། ལ་ཕིང་ག་རེ་རེད། ནའི་སི། ཨོ་ད་ལ་ཕིང་ཟས་རེད། ལ་ཕིང་ཞིམ་པོ་ཞིམ་པོ་དེ་ལ་ཕིང་། ཨ་མ། ཨེ། འདི་ལྟ་ད། ཨེ་འདི་ལྟ་ད། ལ་ཕིང་ཞིག་གི་དོག་པ་དེ་ལ་ཕིང་དེ་སྐད་གྲགས་ཆེ་ལ་ཕིང་རེད། ད་ང་ཚོ་དེ་ཨ་ཅེ་ཨ་ཅེ། ད་འདི་གྲང་ཐུག་ཟ་ན་ཡོད་རེད། དེ་ལ་ཕིང་སེའུ་ཟ་ན་ཡོད་རེད། འདི་ཚ་བོ་འགྲོ་རེད། ད་ལྟ་དེ་རིང་གནམ་གཤིས་དེ་གྲང་མོ་རེད་འདུག་དེ་ཡོད་ས་ཞིག་ར། དེ་ངས་ཞིག་ར། ཡ། ཨོ་ཁེ། ད་ལ་ཕིང་ཅིག་ལྟ་དགོས་ར། ལ་ཕིང་སེའུ་སྐམ་པོ་ད། ཆེས་ཚང་མ། སོ་རེ། ཨ་ནི་སོ་རེ། དེང་སང་པོ་ཏི་ཙན་རེ་ལྟ་དེ་འདི་གར་ད། པབ་ཇི་རུ་ཙན་རེ་འདུག་ལྟ་དེ་ད། ག་འདྲ་འདུག་ལབ་ཞིམ་པོ་རེད། མ་ཡོད་ཞིམ་པོ་འདུག་ཡོད་ཞིམ་པོ། དངོས་གནས་ལབ་པ་རེད། དངོས་གནས་ལབ་ཡོད། དང་པོ་ད་གཅིག་སྤྲད་པ་ར། སིད། ལ་རྐང་པ་ད་དུ་རྐང་པ། ཡ། ཧའི་ཕའི། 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 ལག་པ་གཅིག་ལག་པ་གཅིག་ཨོ་ཆུ། ནོ། ནོ། ད་ས་ལན་མ་སེམས་ནོ། ཡ་ཡ་ཡ། ས། དེ་ཤི་དེ་ཤི་དེ་ཤི། སིད། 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 ཧའི་ཕའི། ཨ་ཡ། ས་མོ་ད། ནོ། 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 ཡ་ཡ་ཡ། ནོ། ས། ཨའི། ཡ། ཡ། ཧའི་ཕའི། ཧའི་ཕའི། དེ་ཀེམ་ར་ཀ། ཀེམ་ར་ཀ། ཝན་ཊུ་ཐི་རི། ཡ་ཀེམ་ར།